ད་ང་ལབ་ཉེས་དུས་ཀྱི་དེ་ལས་ཡང་གྲུ་པ་ན་མི་ཆོག་ཏུ་འདུག་ག་མགྱོགས་པོ་བྱེད། ལབ་ཉེས་ཡིན་པ་མེད་པ་མགྱོགས་པོ་བྱེད། མིའི་མི་ཚེ་ཟེར་མཁན་དེ་ག་རེ། ང་ཡར་འགྲོ་དགོས་ན་མར་འགྲོ་དགོས་ན་དེའི་བར་དུ་དེ་ལས་དེ་ཉིད་དེ་མ་རེད། མཁྱེན་སོང་། ཡར་འགྲོ་ཉན་པ་མར་འགྲོ་ཉན་པ་མགྱོགས་པོ་ཐག་ཆོད། གནས་ཚུལ་ཡོད་པ་མེད། ཡོད། སྐད་ཆ་དྲི་ཡ་ཡོད་པས་མགྱོགས་པོ་ཤོད། ཨ་སྟོན་ཤོག་ཆ་ཚང་མ་སྟོན་ཤོག་མི་གཅིག་ལ་དགའ་པོ་བྱས་རྗེས་ལོ་4་ཙམ་ཕྱིན་སོང་། ཡིན་ནའི་ཕར་དགའ་པོ་ག་ཚོད་མང་པོ་ག་ཚོད་བྱས་ནས། ག་འདྲ་རེད་ད་ཚུར་བ་དེ་ཁོ་རང་སྣང་བ་ཁོ་རང་རྐང་གཅིག་བཏང་མི་འདུག་དང་པོ་དེ། དང་པོ་དེ་དྲང་པོ་དྲང་བཞག་ཡིན་པས། གལ་སྲིད་ཁྱེད་རང་གི་མི་ཚེ་ནང་ལ་ཡ་སོ་སོ་གི་དགའ་པོ་བྱེད་སའི་མི་གཅིག་ཐུག་བྱས་འདི་ལ་ལྷག་བསམ་རྣམ་དག་ཡོད་ཚུལ་འབད་རྩོལ་བྱས་ནས་ལས་མི་འདིས་ག་ལེ་ག་ལེ་དུས་ཚོད་ཀྱི་རྐྱེན་པས་ཁྱེད་རང་ལ་ཚུར་ལན་ག་རེ་སྤྲད་ཀྱི་འདུག་ཟེར་ན་རང་ག་གེ་མ་རེད་བསམ་ཡག་གི་ལན་དེ་སྤྲད་ཀྱི་འདུག་ན་ག་རེ་བྱེད་དགོས་རེད། ཚང་མ་ཚུར་བསྡུས་བྱས་སོ་སོའི་སྒང་གཟུགས་པོ་སྒང་སྤྲད་ན། སོ་སོར་དགའ་པོ་ན་སོ་སོའི་ཕ་མ་འདི་ཚོ་ཡག་པོ་ན་འགྲིག་བསྡད་ཡོད་རེད། མཁྱེན་སོང་ངས། ཅིག་ཧང་སང་སང་བེ་འདི་ཤི་གནམ་བདེ་པོ་ཡོང་རྒྱུ་སྐད་སོ་དེ་མ་རྒྱབ་ད། ག་རེ་རྒྱབ་ཡ་དོ། 不就是一个男人吗？不就是一个女人吗？ དེ་མི་དེ་གྲུ་པོ་གྲུ་པོ་བྱེད་ཡ་དགའ་པོ་ཞེ་པོ་ཅིག་འདུག་ཁོ་གྲུ་པོ་བྱེད་ནི་འདྲ་ག་རེ་བྱེད་ནི་འབྲེལ་བ་ག་རེ་རང་ད། གེམ་ག་དུས་ཙམ་པས་ཨ་ནི་མི་སོ་དེ་ལྟ་བྱས་མི་དེ་ལྟ་བྱས་སྙིང་རྗེ་མོ་གི་འོག་རེ་ཧྲ་ཚ་པོ་ཞེ་པོ་ཅིག་དེ་ག་ཆ་ཞེ་པོ་ཅིག་ཕྱིན་ཟེར་ལ་དེ་རིང་པའི་སྣང་བ་བཏང་མི་འདུག་གྲུ་པོ་དུས་ཙམ་པ་སོ་དང་མིག་སྙིང་རྗེ་མོ་ཞེ་པོ་ཡོད་རེད། ངོ་ཐོག་དཀར་པོ་བྱས། འདི་ག་རེ་བྱེད་ཉན་པ་ཟ་ཉན་པ་འཐུང་ཉན་པ། ཟ་ཉན་མེད་འཐུང་ཉན་མེད་ཅ་ལག་བལྟས་ར་བལྟས་བལྟས་བྱས། རང་ཅ་ལག་ཉོ་ག་འགྲོ་དུས་ཙམ་པ་ཁོའི་སོ་དང་མིག་སྙིང་རྗེ་མོ་བལྟས་ན་མེ་ཕི་རྒྱག་གི་འདུག་གས། 所以说白痴，白痴是ཧ་གོ་བས་ཁྱེད་ཚོས་白痴། ལེབ་གཏོང་ཨ། 就是这样子的。所有的朋友 མ་རེད་མེད་ག་འདྲས་དེ་ནས་མེད་ག་འདྲས་ཀྱི་སེམས་ཤོར་འགྲོ་གི་ཡིན། ད་ལྟ་དེ་གའི་གེམ་རྒྱབ་ར་སྐུ་ཅན། ཨིན་ཅི་རུ་ཅི་རུ་ངོ་ཐོག་དེ་ཀ་རུ་ཀ་རུ། ཨ་མའི་སེམས་ཤོར་རྒྱུ་རྒྱུ་གི། ཅ་ལག་མེད། ཕ་སྐད་ཆ་ལབ་ཡས་མི་འདུག་བཤད་ཡས་མི་ནུས། ད་རང་ཁག་མི་འདུག་ད་ཚང་མ་ཁོའི་ནོར་འཁྲུལ་ཤག 他该死该死的魅力。དེ་ནས་ལོ་རང་ཤོད་ད། ཨ་མའི་གད་མོ་རེ་ཅིག་གད་ཨ་ནི་མེད་གྲུ་པོ་ནང་ལ་དེ་བ་མེད་མེད་པའི་དེ་རྣམ་འགྱུར་དེ་གད་ད་དགའ་སྐྱོ་སྐྱོ་ཡིན། སེམས་རེ་ཞིག་མེད་པ་ཤོག་གི་ཨ་ནི་ག་ཅོག་རེད། ག་པར་ཚེ་ཆ་ལོ་ག་ཚོད་ཕྱིན་སོང་། མོ་རང་གཅིག་ཐང་བྱས་ན་གྲུ་པོ་བྱེད་དུས་ཙམ་པ་ལོ་4་ཡིན་ན་5་ཡིན་ན་ཅིག་འགྲོ་གི་ཡོད་ས་རེད། དེ་ལས་ཡིན་ནའི་ནས་ང་མོ་རང་གྲུ་པོ་བལྟས་ནས་བྱས་ད་ལྟ་བར་དུ་ལོ་3་རེ་ཞིག་འགྲོ་གི། རང་ཡང་མོ་རང་གྲུ་པོ་བལྟས་བྱས་དགའ་པོ་བྱས་མི་འདུག་མོ་རང་གིས་རང་དགའ་པོ་ཡོད་པ་ཧ་གོ་གི་མ་རེད་པས། ག་ཅིག་གེམ་གེ་ར་དེ་འདྲ་དེ་ལས་ཨེ་རེད་སྙིང་རྗེ། ཨེ་ཤི་བེ་ར། ཡུམ་བུ་ས་ག་གྱོ་ཨུ་བ། 有这样的吗？所有的朋友们，有这样的吗？有这样的吗？他是不是在说我？我们直播间所有的，我们的所有的女人们，你们听一下啊，老师劝一句啊，不要迷恋我，好不好？我没有啥，我没有啥，真的。ག་རེ་བསམ་གཏོང་གི་ཡོད་མེད་ཧ་གོ་གི་ཡོད་པས། ད་ལྟ་ངའི་བལྟས་ཚེ། ད་ལྟ་ཆུ་ཚོད་11་ཟིན་འདུག་ག་ཨ་ཙི་ད་28་དགུ་ལ་ཡ་ངའི་བུ་མོ་དེ་ཡིག་ཚད་རེད་ཟེར་གི། ད་དེ་ལོན་འགྲོ་ཡོད་ན་མེད་ན། ད་དེ་ཡིག་ཚད་མ་ལོན་དུས་ངའི་བུ་མོ་ག་འདྲས་བྱེད་དགོས་རེད། ཁོ་ཚོ་བསམ་བློ་འདི་གཏོང་དགོས་རེད་ད་ཕ་མ། རང་དེའི་གད་མོ་ཚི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 ་ལ་ཡ་དགའ་རོགས་སྐོར་ཞིག་ཁྲིད་ག་ཡོང་ཚེ་སྒོར་སྐྱིར་དེ་བཟོས་འགྲོ། ཕ་མས་ད་ལྟ་བར་དུ་གསོས་བྱས་ཁྱེད་ཚོ་སློབ་གྲྭ་བཏང་ཡ་རྒྱུ་མཚན་ག་རེ། དམིགས་ཡུལ་ག་རེ། རང་སློབ་གྲྭའི་ནང་རྩེད་མོ་འདི་ག་བཏང་བ་རེད་པས་ད། ང་ཚོ་ད་ལྟ་ལོ་30་སླེབས་སོང་། ང་ཚོ་སྔོན་མ་འདི་འདྲ་བྱས་ཚེ་འགྱོད་པ་སྐྱེ་གི་ད། འགྱོད་པ་སྐྱེ་བསྡད་མི་འདུག་ཁེ་ཁེ་མི་འདུག་རང་གི་ཕ་མ་གྲོང་གསེབ་རེད་གྲོང་ཁྱེར་རེད། གྲོང་ཁྱེར་ཡིན་ལ་ལྷ་ས་ཡོད། རང་གི་ཕ་མ་གྲོང་ཁྱེར་ཡིན་ན་ད་ཨོ་ཙི་རེད། ང་ཚོ་གྲོང་གསེབ་ཡིན་ན་དེ་བས་ལྟོས་ད། ང་ཚོ་གྲོང་གསེབ་ཕ་མ་འདི་ཚོ་ང་ཚོ་མ་ཐུག་པར་ལོ་1་ཙམ་2་ཕྱིན་ཚེ་ཕར་ལོག་འགྲོ་དུས་ག་ཚོད་བགད་བསྡད་ཀྱི་མི་འདུག་ཁེ་ཁེ་བྱེད་ཐུབ་མི་འདུག་ད་དུང་སློབ་གྲྭ་ནས་འགྲོ་དུས་ཙམ་པ་དངུལ་འཁྱེར་དགོས་རེད་པ། དངུལ་མ་རག་པར་གྲོང་པ་ཁྱིམ་མཚེས་ལ་གཡར་ག་འགྲོ་དགོས་རེད། ད་དུང་མ་འདང་པ། ཁྱེད་ཚོ་ད་ལྟ་དཀའ་ལས་དང་སྡུག་བསྔལ་འདི་ཚོ་ཡོད་མ་རེད་པ། ཕ་མས་བྱས་འདུག་དགོས་རེད་པ། ཟ་ཆོག་ཆོག་འཐུང་ཆོག་ཆོག་གོན་ཆོག་ཆོག་ཨ་མ་200་བསྐུར་ཤིག་ད་300་བསྐུར་ཤིག་ད། ཚང་མས་བསྐུར་དགོས་རེད་པ། ད་ཉི་མ་གཅིག་ཕ་མ་མེད་པ་བྱས་སོང་ན་རང་དགའ་རོགས་ལ་ཡ་རང་གིས་ང་དགའ་པོ་ཡོད་ཟེར་འདུག་ག་300་བསྐུར་ཤིག་ད། 1000་བསྐུར་ཤིག་ད། ཁོ་བསྐུར་ཐུབ་ཀྱི་རེད་པས། ཁོ་ཉི་མ་གཅིག་བསྐུར་ཐུབ་ན་ཉི་མ་གཉིས་པ་བསྐུར་ཐུབ་ཀྱི་རེད་པས། ཟླ་བ་གཅིག་བསྐུར་ཐུབ་ན་ཟླ་བ་གཉིས་པ་དེ་བསྐུར་ཐུབ་ཀྱི་རེད་པས། བྱས་ཙང་དེང་སང་དུས་ཚོད་ག་པར་སླེབས་འདུག་དེང་སང་སྤྱི་ཚོགས་འདིའི་ནང་ལ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་ཡག་པོ་བཏང་། རང་གི་ཕ་མ་ད་ལྟ་སེམས་ཁྲལ་ག་རེ་བྱེད་དགོས་རེད། ཨ་ཙི་ངའི་ཕ་མ་ལ་ཡ་ང་ཡིག་ཚད་དངོས་གནས་སྐུང་ཡོད་ལོང་གི་ཡོད་ནའི་འདྲ་མ་ལོང་ནའི་འདྲ་ངས་དངོས་གནས་རིག་པ་སྒྲིམ་བྱས་མ་བྱས་ན་ང་སྡུག་གི་རེད་ཨ། འདི་བསམ་བློ་བཏང་ཨོ་ངོ་བུ་མོ། ད་ལྟ་ཀླད་པའི་ནང་ཚང་མ་འདི་བཅུག་ཤིག་རང་དེ་ཚོ་སྐུང་ཡས་ཡིག་ཚད་ལོང་ཧྲ་ཏག་ཏག་བྱས་སོང་ན་ཁོས་རང་ལ་པེ་པེ་ནང་བཞིན་ཅ་ལག་རྒྱབ་ག་ཡོང་གི་རེད། ལགས་སེ། རང་ཡིག་ཚད་མ་ལོངས་བྱས་ཁོ་མགོ་འཁོར་བྱས་དེ་དང་ཁོས་ཕར་ཕྱིན་ནས་བུ་མོ་ཡིག་ཚད་ལོང་རྒྱུར་འཚོལ་ག་འགྲོ་གི་རང་པེ་ཡས་བཞག་བཞག་རེད། ལགས་སེ། ཨོ་ངོ། དེ་དུས་ད་རྒན་ལགས་ཀྱི་འདིའི་སྐད་ཆ་ཡི་སྙན་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་རང་གི་རེད་བསམ་པ་འདུག་ན་ངའི་ཐད་གཏོང་ནང་ལ་མི་ད་ལྟ་3000་ཙམ་ཞིག་འདུག་ག་ཉན་བསྡད་ཀྱི་འདུག་ག་དེ་ཚོ་ཚང་མ་ལྐུགས་པ་མ་རེད། མི་རྒན་པ་ཡོད་རེད། རྒན་ལགས་ཡོད་རེད། པཱ་ལགས་ཨ་མ་ལགས་ཡོད་རེད། ལོ་ཆུང་བ་ཡོད་རེད། ཚང་མས་ཉན་བསྡད་དུས་རྒྱུ་མཚན་འདུག་པ་བཤད་ཀྱི་འདུག་བསམ་གྱི་ཉན་བསྡད་ཀྱི་ཡོད་རེད། དེ་ཚོ་ལྐུགས་པ་མ་རེད་ད། བྱས་ཙང་རང་གི་ལས་རྒན་ལགས་དེ་བཤད་པ་དེ་དངོས་གནས་རྒྱུ་མཚན་རེ་འདུག་བསམ་བསམ་འདུག་ན། ད་ལྟ་ནས་བྱས་བྱས་ད་ལྟ་སྐུང་ཡས་ཡིག་ཚད་མ་བཏང་བར་དུ་ཚང་མ་སེམས་ཚང་མ་ལོ་སློབ་སྦྱོང་བྱས་སྒང་ལ་བཞག་བྱས། ངས་ཡིག་ཚད་ལོང་གི་ཡོད་ནའི་མ་ལོང་ནའི་ང་ཅིག་ཟེར་ཡ་ཡོད་མ་རེད། ཁག་པོ་ཡོད་རེད། ཧ་གོ་གི་འདུག་ཡིན་ནའི་ལས་ངས་དེ་ལ་རིག་པ་ཞིག་མ་བསྒྲིམས་ན་ངའི་ཕ་མ་སེམས་ཁྲལ་ལངས་འདུག་འདི་སྙིང་རྗེ་གི་རེད་ཨ། ངའི་ཕ་མ་ཅིག་ག་རེ་ཟེར་དགོས་རེད་ད། ཕ་མ་ཡ་དངོས་གནས་ལག་ཐག་གི་མ་རེད། དེ་འདྲའི་བསམ་བློ་ཞིག་འཁྱེར་ཨོ་ངོ། ཧ་གོ་སོང་ངས། ལགས་སེ། ཨོ་ཡ། ང་ཚོ་ཐད་གཏོང་ནང་ལ་ཡང་གད་མོ་བགད་མཁན་མི་མང་པོ་ཞིག་འདུག་ག་ཁྱེད་ཚོ་གད་མོ་བགད་ཡ་ག་རེ་འདུག་གལ་སྲིད་ཁྱེད་ཚོ་ཕ་མ་ཡིན་ན་ཁྱེད་ཚོའི་སྤུ་གུ་ད་ལྟ་དེ་སྐུང་ཡོན་ཡིག་ཚད་བཏང་འགྲོ་བྱེད་སྐོར་དེ་དགའ་རོགས་སྐོར་ཅིག་དྲི་ག་ཡོད་ན་རང་གད་མོ་ཤོར་འདུག་གས། བྱས་ཙང་ང་ཚོ་མི་ཟེར་ཡ་འདུག་ཟེར་ད་གནས་ཚུལ་སོ་སོ་སྒང་ལ་ཅི་ཡང་མ་འཕྲད་ན་གད་མོ་བགད་བསྡད་ཀྱི་རེད་ད། སོ་སོ་སྒང་འཕྲད་སོང་ན་ནི་ཨ་མ་མི་དེ་ཚོ་སྡུག་ག་ལ་ཨ་རེད་རྒན་ལགས་ད་མི་ཟེར་ཡ་དེ་འདྲས་རེད་ཟེར་གྱི་རེད་ཡ། བྱས་ཙང་ང་ཚོ་འདི་སྐོར་ཀ་བྱེད་དགོས་རེད་པ། ང་ཚོ་ཕ་གིའི་པོ་ཏ་ལ་སྐོར་ཀ་འགྲོ་དགོས་རེད། ག་རེ་མཆོད་རྟེན་སྐོར་ཀ་འགྲོ་དགོས་རེད། འདི་སྐོར་བསྡད་པ་ཙམ་མ་ཡིན་བྱས་འདི་ན་ཏིག་ཙམ་ཡོད་མིན་ད་ཅ་ལག་ཨོ་ངོ། ཁ་ནས་རྦད་དེ་ཅིག་ག་རེ་ཇོ་བོ་ད་ག་རེ་ས་འདི་རྦད་ནར་རྦད་དེ་ཞེད་སྣང་ལངས་མཁན་སྐད་ཆ་མ་བསྡད་བྱས། རུ་ཁོག་ནང་ལ་རང་བཞིན་གྱིས་འདི་ཡོད་པ་ཡིན་ད། འདི་གཅིག་བྱས་དེ་ནས་གཉིས་པ་དེ་ད་ལྟ་ངའི་བུ་མོ་དེ་ཡ་གཤེ་གཤེ་བཏང་ཡ་དེ། གཉིད་སད་ཡ་ཆེད་དུ་ཡིན། དེའི་དོ་དགོང་བསམ་བློ་དེ་ནས་བརྒྱ་ཆ་དགའ་རོགས་འགྲིག་དེ་ཡ་དེ་བརྒྱ་ཆ་100་ཡིན་པ་བྱས་ན་དེ་ནས་བརྒྱ་ཆ་70་ཙམ་ཞིག་མར་ཆག་པ་ཆ་བཞག་ནས་དེ་ཕན་ཐོགས་འགྲོ་རེད། བརྒྱ་ཆ་70་དེ་ག་པར་སེམས་བཞག་རེད། སློབ་སྦྱོང་སྒང་ལ་བཞག་གི་རེད། དེ་ཚོའི་ཕ་མའི་ངོས་ནས་བཤད་སོང་ན་དགའ་འགྲོ་གི་རེད། དུས་རྒྱུན་ཕ་མས་ད་དེ་ཚོ་ཡ་ལོ་ནས་ལོ་ལབ་བསྡད་ཡོད་རེད་ཅེས་ཉན་གྱི་ཡོད་མ་རེད་ད། ཨ་མ་ར་མ་ལབ་ད་སུན་པོ་ཞེ་པོ་འདུག་ད་ངས་འདི་ནས་ཅིག་ལབ་ཐུབ་ཀྱི་འདུག་ག་ངས་འདི་ནས་ཅིག་ལབ་ཐུབ་ཀྱི་འདུག་ན་ད་དེ་གལ་སྲིད་རེད་བསམ་བྱས་ཉན་བསྡད་ན། དེ་ལ་ཕན་ཐོགས་འགྲོ་གི་རེད། བརྒྱ་ཆ་100་ང་མོ་ཚིག་འབྲེལ་བ་ཡོད་མ་རེད། ང་ད་དུང་འདི་གཤེ་གཤེ་བཏང་དུས་ངའི་བྱང་ཤུལ་སྙིང་པོ་འགྲོ་དགོས་རེད་པ། ང་སོ་སོ་འདི་ནས་ཚུར་ན་གི་འདུག་ག་དེ་ནས་ངས་དེ་བྱེད་ཐུབ་ཀྱི་འདུག་ག་བྱས་ཙང་ང་ཚོ་ཚང་མ་ལོ་ཁྱེད་ཚོ་བསམ་བློ་གཏོང་ཤོག་ཨ། ཨང་གོ་ནང་མི་ཚོ་བསམ་བློ་གཏོང་ཤོག་ཨ། ཨང་གོ་ཁ་ཡི་མ། ཐུགས་རྗེ་གནང་། ཨོ་མོན་ཇོ་བོ་ཆེ་ཐད་གཏོང་ནང་ལ་ཡང་མི་3000་ལྷག་ཙམ་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལོག་གིས་རྒན་ལགས་ལ་关注བརྒྱབ་མེད་ན་关注ཅིག་གསོལ་རས་གནང་རོགས་གནང་། རྒན་ལགས་ཀྱིས་ད་ལྷ་ས་ཁུལ་ལ་ཡ་ད་ལྟ་ང་གཅིག་པོ་རེད་འདི་འདྲས་བཤད་བསྡད་མཁན། ཁྱིམ་ཚང་གི་སློབ་གསོ་དང་བརྩེ་དུང་སྐོར་བཤད་བསྡད་མཁན། ད་དངོས་གནས་ང་ཚོ་ལྷ་ས་ཁུལ་ལ་ཡ་འདི་འདྲས་ཅིག་དགོས་ཀྱི་འདུག་ད་དེ་དངོས་གནས་ཀྱི་མོ་ཙི་ཕིང་ཅིག་མེད་པ་ཕན་ཐོགས་པའི་མང་ཚོགས་ལ་ལས་ཀ་བྱེད་ཀྱི་འདུག་གཉིད་སད་ཐུབ་ཀྱི་འདུག་བསམ་བསམ་འདུག་ན་关注ཅིག་རྒྱབ་རོགས་གྱིས། དེ་ལ་མོ་ཙི་ཅིག་བཏང་མ་རེད་ད། ཅིག་རྒྱབ་རོགས་གནང་། བཀའ་དྲིན་ཆེ། ཨང་གོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ་ཐད་གཏོང་ནང་གི་粉丝རྙིང་པ་ཚང་མ་ལོག་གི་ཀུང་པིང་སྒང་ལ་ཡ་རྒན་ལགས་ལ་ཡ་点赞དང་关注བྱེད་རོགས་ཟེར་མང་ཙམ་ལབ་རོགས་བྱེད་ཨ། ཨང་གོ་ཁྱེད་རང་སྤུ་གུ་འདིའི་པཱ་ལགས་དང་ཨ་མ་ལགས་ཡིན་ན་ངས་རྒན་ལགས་ཅིག་གིས་ད་གནས་བབ་身份ཟེར་བ་དེ་འདྲས་ཅིག་ངོས་ནས། ཁམས་སུ་རེད་མི་འདུག་གང་ཡིན་འགྲོ། ཁམས་ཟེར་ན་ག་རེ་ཟེར་རེད། ད་ཅོག་བློ་ལ་ཟེར་མི་འདུག་ཁྱེད་རང་འདི་བློ་ལ་ཞེ་དྲག་མི་འདུག་ཟེར་གོ་རེད་པས། ཡིན་ནའི་འདི་ཁྱེད་རང་ག་ཚོད་ཤི་འགྲོ་བྱེད་ཀྱི་ད་ཡིན་ནའི་ང་འདི་དགའ་པོ་ཞེ་དྲག་མི་འདུག་ཟེར་གོ་རེད་པས། རེད་ལ་ད་ནི་མོ་ལ་དེ་ནི་ལོ་གཅིག་ཙམ་འགྲོ་གི་ཡོད་ལ། ལོ་གཅིག་བསྡད་བྱས་ག་རེ་བྱེད་ག་མིའི་དུས་ཚོད་འཕྲོ་བརླག་བཏང་བྱས། འདི་ཁྱེད་རང་དངུལ་བསྐུར་གི་ཡོད་པས་དུས་རྒྱུན། དངུལ་དང་ཟ་བསྐུར་ནི་མེད་ལ་ད་མི་ཚེ་འཚོ་བ་ཆ་ལ་སྐྱེལ་བྱས་སྡོད་ཀྱི་ཡོད་ལ། དགའ་པོ་ཞེ་པོ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ཟེར་ག་འདྲས་བྱེད་ཀྱི་འདུག་ད་བརྩེ་དུང་བཟོ་འདྲ་ཆེ་ཁོ་བརྩེ་དུང་བཟོ་འདྲ་ཅིག་ཆེ་བྱས། ད་ག་བཟོ་འདྲ་དུང་སེམས་བཟོ་འདྲ་ཚ་ནོ་དགའ་རོགས་ལ་དུང་སེམས་བཟོ་འདྲ་ཚ་ནོ། དུང་སེམས་ཁ་ནས་རེད་པས། དུང་སེམས་ད་ཁ་ཆ་ག་རང་ལ་དངུལ་སྤྲད་མྱོང་ཡོད་མེད། སྐྱག་རྫུན་མ་ཤོད་ཨ། དངུལ་བཟོ་འདྲ་སྤྲད་མྱོང་མེད་ག་ལ་དངུལ་བཟོ་འདྲ་སྤྲད་མྱོང་མེད། དུག་ལོག་བཟོ་འདྲ་ཉོས་བྱེད་མྱོང་ཡོད། གཉིས་ཀ་ད་འཚོ་བ་གཉིས་ཀ་ཆ་ལ་མོ་ལ་སྐྱེལ་སྐྱེལ་བྱས་ལོ་གཅིག་ཙམ་འགྲོ་གི་ཡོད། དུག་ལོག་ཉོས་ན་དངུལ་སྤྲད་མ་རེད་པས་ནི། ཁྲོམ་ས་ཁ་ནས་སུས་སྟེར་གྱི་འདུག་དགའ་པོ་མེད་ན་མེད་ཟེར་ལབ་ཧ་གོ་སོང་ཡ། མིའི་དུས་ཚོད་འཕྲོ་བརླག་བཏང་མི་འདུག་ཧ་གོ་སོང་ཡ། རང་མི་གཅིག་གིས་རང་ལ་ཡག་པོ་ཞིག་ལྟོས། ཡང་མིན་ན་དེ་ལ་གཅེས་སྤྲས། ཡང་མིན་ན་ཨ་ཙི་དེ་བྱས་ན་ཡོང་གི་མ་རེད། ང་གཉིས་འཚམ་པོ་མི་འདུག་དེ་ལབ་ཤེས་མ་བྱེད་དགོས། ད་ཕ་མས་ལབ་མ་བྱུང་ངས། ལགས་སེ་ག་ལ་ལགས་སེ། ཕ་ཕྱོགས་ཀྱི་དཀའ་ལས་རྒྱབ་རྒྱུ་དེ་ཚོ་དངུལ་མ་རེད་པས། དུག་ལོག་ཉོ་ཡ་དེ་ཚོ་ཁོས་དཀའ་ལས་རྒྱབ་རྒྱུ་མ་རེད་པས། འདིར་ད་བུ་མོ་ཚབས་ཆེན་རེད། ལོ་ཁྱེད་རང་གནས་ཚུལ་གསུངས་གནང་དང་། ད་ཅང་སི་པ་སི་ད་རག་རྒྱུ་ཡིན་ད། ད་དེ་རག་པ་དགའ་ཡོད་འགྲོ་ག་རེ་ཆེ་བ་དགའ་ཡོད་འགྲོ་ལ། རག་པ་དགའ་ཡོད་འགྲོ་མིན་འགྲོ་ཟེར་བའི་རྒྱུ་མཚན་ག་རེ། ཁྱེད་རང་གིས་སོ་སོ་ཅིག་སོ་སོའི་བསམ་བློ་ག་འདྲ་ཡིན་པ། ཁྱེད་རང་སོ་སོ་ལ་བསམ་བློ་མེད་པས་ལོ་ག་ཚོད་ཡིན་པ། ཁྱེད་གཉིས་ཆང་སའི་པ་སེ་རག་དགོས་ཡ་ག་རེ་བྱས་པ་རེད། ཅོག་གི་ནང་ནས་ཨ་མ་དང་འཆམ་གི་མི་འདུག་ལ། དེ་ཡར་ཤོག་ཟེར་གི་དེ་ཡར་ཕྱིན་མེད་ལ། ད་གི་ཨོ་ལོ་གཉིས་ཡོད་པས། ཨོ་ལོ་གཉིས་ཤེས་ནས་ཨོ་ལོ་གཅིག་ད་གི་རྩ་ན་ཡོད། ཨོ་ལོ་གཅིག་ཨ་ད་ཧ་ན་ཡོད་པས། ན། ཁྱེད་རང་སྤུ་གུ་ཨ་མ་རེད་འགྲོ་པ། ཨོ་ལ། ལོ་ལེ་སེ། ཁྱེད་རང་གི་ཅོ་ལགས་ཀྱི་ཨ་མ་ལགས་དང་མ་འཆམ་ཡ་ད་ཁྱེད་གཉིས་ག་རེ་གང་ཐུག་འགྲོ་གི་རེད། ག་རེ་བྱེད་ཀྱི་འདུག་ད་ལས་ཀའི་དུས་ལ་ད་རིང་ལས་ཀ་ཟ་ཅི་ཡོང་མི་འདུག་ཟ་ཅི་སྲིད་ཀྱི་ལ། ལོ་དེ་ནས། དེ་ནས་ད་དུང་། དེ་ནས་ལས་ཀ་ཡོང་མི་འདུག་སུ་རྒྱ་གི་ཕྲུ་གུ་ཁ་པ་བཀའ་བཀྱོན་པ་ཅིག་ཕྲུ་གུ་བཏང་གི་ལ། དེ་གཅིག་བྱས། དེ་ནས། དེ་མིའི་མི་ལ་ཕྲུ་གུ་སུ་མིའི་མི་ཚེ་དེ་འདྲའི་ཁང་པ་ཁ་ལ་ཉན་པ་ཅིག་ཅིག་ལས་ཀ་ཟ་ཅིག་ཡོང་མི་སུ་ད་ནང་དུ་སྡོད་མ་དགོས་ཟ་ཅིག་སྲིད་གི། ན་ནས་སེ། ཁྱེད་རང་གི་ཅོ་ལགས་དང་ཁྱེད་རང་གཉིས་འབྲེལ་བ་ག་འདྲ་ཡོད་རེད། ནམ་རྒྱུན་འཆམ་པོ་འདྲ་ཟིག་ཡོད་ལ། ན་ན་སེ། ཁྱེད་རང་གིས་ད་ལྟ་ཅིག་པ་སེ་སྤྲད་དགོས་མིན་འགྲོ་ཟེར་ཡ་གི་འདི། དེ་ཆང་སའི་པ་སེ་རག་འདུག་ཟེར། ལ། ཁྱེད་རང་གིས་ཆང་སའི་པ་སེ་སྤྲད་དགོས་མིན་འགྲོ་ཟེར་ཡ་འདི་ད་ཨ་མ་ལགས་ཀྱིས་རང་གི་ལས་ཀ་ཡོང་གི་མི་འདུག་འཇོན་གི་མི་འདུག་ད་ཁྱོད། ཅོ་གི་ཆང་། ལེ་གསུངས་ན་ད། ཁྱེད་རང་ཐེངས་མ་གཅིག་ལ་མ་ཚང་མ་དྲང་པོ་དྲང་བཞག་ཡག་པོ་གསུངས་ན་ཨ། བཟོ་དང་ཕ་མ་ཚང་མས་དེང་སང་ན་བརྒྱུད་སྐུར་གང་མང་ཞིག་གནང་རོགས་གནང་ངོ་། ལེ། ཝེ། ཨ་ཅག་ལགས་ཁྱེད་རང་གཅིག་གསན་ན་ཨ། འདི་ནང་ལ་ཡང་མི་ག་ཚོད་ཡོད་ནའི་ཁྱེད་རང་ཇུས་གཏོགས་བྱས་གནང་མ་རེད། ཁྱེད་རང་དེ་ཡང་སོ་སོའི་གནས་ཚུལ་དེ་སྐད་ཆ་དྲི་ག་ཡོང་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་ལས་ཁྱེད་རང་གིས་ཡིན་གཅིག་མིན་གཅིག་ག་རེ་ཡིན་པ་ག་རེ་དྲང་པོ་བཤད་ཐུབ་པས་མ་ཚད་ལྷག་པར་དུ་སོ་སོ་རང་ཉིད་ཀྱི་ནོར་བ་ཡིན་ན་ཁྱེད་རང་གིས་དང་པོ་སོ་སོའི་ནོར་བ་དེ་ནས་ལས་འགོ་བཙུགས་བྱས་བཤད་ན་མཁྱེན་སོང་ངས། བདག་གི་ནོར་སྐྱོ་དེ་འདྲ་མིན་པས་ཁོ་ཚོའི་ཕྲུ་གུ་ཟེར་གི་དེ་ད་ནང་ལ་མར་ལོག་ཡིན་དེ། ཁོ་ནི་ད་ཡར་ཡོང་མི་དགོས་ང་ཚོ་གཅིག་ཕྱི་པས་ཟ་གཅིག་ཟེར་གི་ད་ཅིག་ཨོ་ལོ་སྙིང་རྗེ་གི་ད། ན། ག་འདྲ་ཆེ་བ་ག་ཡོད་དོ། ན་ནས་སེ། ཁྱེད་རང་གིས་ད་ལྟ་ག་རེ་ཡར་ལོག་ཟེར་གི་ཟེར་བ་དེ་ཟེར་མཁན་སུ་རེད། ཅོ་རེད་པས་འོ་ན་སུ་རེད། ཨོ་ཅོ་བས་ལ། ལོ་བྱས་ཙང་། ཁྱེད་རང་དང་ཅོ་ལགས་འབྲེལ་བ་ཡག་པོ་ཡོད་རེད་པ། ཁྱེད་རང་གིས་ནམ་རྒྱུན་དུ་ཡག་པོ་ཡོད་གསུངས་རེད་པ། ད་དེ་ནས་ཁོ་རང་གི་ཨ་མ་ལགས་ལོ་ག་ཚོད་རེད། ཨ་མ་ལགས་ལོ་55་བས་ལ། 55་ལ་ཁྱེད་རང་ལོ་ག་ཚོད་རེད། ད་རེས་34་ཡིན་ལ། ནོ་ནས་སེ། ད་དེ་ནས་ཨ་མ་ལགས་ཁོ་རང་གི་དེ་ག་རེ་ཟེར་རེད། ཅོ་ལགས་བཞུགས་ཡོད་རེད་པས། ཨོ་ལ་ཡོད། ནོ། ཁྱེད་རང་གིས་ད་ལྟ་ད་ཁོ་རང་གིས་ཅིག་རང་ལས་ཀ་ཡག་པོ་མི་འདུག་ལས་ཀ་བྱེད་ཤེས་ཀྱི་མི་འདུག་ལབ་པ་དེ་ག་ཨ་ནི་ཅིག་ད་ག་རེ་ཟེར་རེད། ད་དེ་ང་ཁྱོན་ནས་འཁྱོལ་མི་འདུག་ལབ་བྱས་ཨ་ནི་ད་དེ་ག་རེ་ཟེར་རེད། ད་ལྟ་སྤུ་གུ་གཉིས་ཡོད་པ་ལ་མ་བལྟས་པ་ཅིག་པ་སེ་རེད་འགྲོ་གི་ཡིན་ཟེར་གོ་རེད་པ། བསམ་བློ་འདི་འདྲ་ཅིག་འཁོར་ཡོང་གོ་རེད་པ། མིན་པས་ཡར་ཤོག་ཟེར་གི་ད་ཅི་ཡར་ཕྱིན་ནི་ཡང་ནི་པ་ཨ་མ་གཅིག་པོ་བ་ནི་མོ་བས་ཏེ་ཡར་འགྲོ་འདོད་མ་བྱས་ཀྱང་ད་ག་འདྲ་ཆེ་བ་ག་ཡོད་འགྲོ། ཆང་སའི་པ་སེ་རག་འདུག་ཟེར་གི་དེ་རག་པ་ག་ཡོད་འགྲོ། ཡང་ཡར་ཕྱིན་པ་ག་ཡོད་འགྲོ་ལ། ན་ནས་སེ། ཁྱེད་རང་ད་ལྟ་ཁྱེད་རང་གི་ཨ་མ་ལགས་ལ་བསམ་བློ་གཏོང་དགོས་ལ་ཁྱེད་རང་ད་ལྟ་ལས་སྤུ་གུ་ཨ་མ་རེད་ད་མཁྱེན་སོང་ངས། ཁྱེད་རང་གི་ནང་ལ་ཡང་ཨ་མ་ལགས་མ་གཏོགས་མེད་པ་ཁྱེད་རང་གིས་ད་ལྟ་གཞི་ནས་ཧ་གོ་ཡ་རྒྱུ་མཚན་དེ། ན། བྱས་ཙང་ང་ཚོ། དེ་སྔ་འདི་འདྲའི་བསམ་བློ་གཏོང་མ་ཐུབ་ན། ན། བྱས་ཙང་། ཡིན་ནའི་ལས་ང་ཚོས་འགན་འཁྲིའི་བསམ་བློ་ཡོད་པའི་ནང་ངོ་རེ་མཁྱེན་སོང་ངས། ཁྱེད་རང་སོ་སོ་ལས་ད་ལྟ་སྤུ་གུ་གཉིས་ཀྱི་ཨ་མ་ཆགས་པ་རེད་པ། ད་ཁྱིམ་ཚང་གི་མ་རྒན་གྱིས་ལས་ཀ་འཇོན་གྱི་མི་འདུག་ཅིག་བྱེད་ཀྱི་ཟེར་ལབ་བྱས་ད་ང་ཁྱོན་ནས་འཁྱོལ་མི་འདུག་ལབ་བྱས་ཨ་ནི་སྤུ་གུ་གཉིས་ད་ཅིག་བྲལ་བྱས་ཕྱིན་ཟེར་ན། འདི་ང་ཚོའི་བརྩེ་དུང་ཟེར་གྱི་འདིའི་ངོས་ནས་ཞུས་སོང་ན་ཁྱེད་རང་ལ་ཡ་ཅིག་འགན་འཁྲིའི་བསམ་བློ་དང་ཡང་ན་རྒྱུ་དག་ཟེར་གྱི་འདི་ག་ནས་ཅིག་འདི་མ་འདང་བའི་བཟོ་འདྲ་ཆགས་འགྲོ་གི་འདུག་འདི་གཅིག་བྱས། དེ་ནས་ཡག་ཤོས་བྱུང་ན་ག་རེ་ཟེར་རེད། ཁོ་རང་གི་ཨ་མ་ལགས་ལ་ཡ་ཁོག་པ་ཏིག་ཟེར་ན། གཙོ་བོ་དེ་ག་རེ་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་སྤུ་གུ་གཉིས་ཀྱི་ཨ་མ་རེད་ལ་ཁྱེད་རང་གི་ཅོ་ལགས་དང་ཁྱེད་རང་གཉིས་འབྲེལ་བ་ཡག་པོ་ཡོད་རེད་པ། ད་ཁོ་རང་གི་ཨ་མ་ལགས་ཀྱིས་ཁྱེད་རང་ཅིག་མཐོང་མ་འདུག་ཞེ་པོ་བྱས་རེད་པ། ད་དེ་ནས་ཅོ་ལགས་ཀྱིས་ལས་འོ་ད་ང་ནི་ངའི་ཨ་མའི་ཤེས་འགྱོད་དག་རེད་ཁྱོད་ཕན་ཐོགས་མི་འདུག་ཟེར་འདྲ་ལབ་པ་ཡིན་ན། ཨ་ནི་ངས་དུས་རྒྱུན་བཤད་བསྡད་པ་ནང་བཞིན་ང་ཚོ་ཚང་མ་ལོ་ཆུང་ཆུང་གི་དུས་ཕ་མས་འདུག་བྱས་གསོས་བཞག་རྒྱུ་རེད། ཁྱིམ་ཚང་ཆ་རྐྱེན་ག་འདྲས་བྱུང་ནས་ཨ་ནི་རང་གི་ཅིག་རང་གིས་རང་ལ་ཡ་ཅིག་མི་བརྩི་དགོས་ཡ་དེ་འདྲས་ཅིག་བྱས་ནས་ལས་འགྲིག་གི་འདུག་ད་ ད་ཡིན་ནའི་ད་ལྟ་ཁྱེད་རང་འདི་ཅོ་ལགས་ཡག་པོ་འདུག་ག་ཁྱེད་རང་གཉིས་མཐུན་པོ་འདུག་ག་ཨ་ནི་ཁྱེད་རང་གི་ཨ་མ་ལགས་ཀྱིས་དེ་ནས་ཅིག་ཡོང་གི་མི་འདུག་ཟེར་ལབ་ཚེ་ཁྱེད་རང་སྤུ་གུ་ཨ་མ་ཅིག་རེད་དེ། ཁྱེད་རང་གི་སྤུ་གུ་ཆུང་ཆུང་ནང་བཞིན་ད་ང་སྐྱིད་པོ་མི་འདུག་ང་ལོག་འགྲོ་གི་མེད་འགྲོ། ཁྱེད་རང་གིས་ཅིག་པར་ཆས་ཏིག་ཙམ་འུ་ཐུག་གི་འདུག་ག་ཅིག་ལམ་སང་ང་ཀའོ་ལོ་གྲོང་ལོག་འགྲོ་གི་ཟེར་ཆུ་བ་དེའི་བཟོ་འདྲ་བྱེད་ཀྱི་དེ་ན། ཁྱེད་རང་མི་རྒན་པའི་བཟོ་འདྲ་བྱེད་མི་འདུག་ག་ཁྱེད་རང་འདི་ད་དུང་ལོ་30་ནང་སླེབས་ཚར་མྱོང་མེད་རེད་པ། དེ་ལ་ད་ཡང་ད་ཧ་ལ་འགྲོ་དགོས་ཟེར་ན་ད་ཅི་ཨ་མ་གཅིག་པོ་བས་དེ་ཡང་མི་འགྲིག་ཨ་མ་དང་ད་ཅི་ངེད་ལ་ཨོ་ལོ་གཉིས་ཡོད་པས། ལོ་བྱས་ཙང་། ཁྱེད་རང་ནང་ལ་ཡང་ཨ་མ་ལགས་ཡོད་པ་ཁྱེད་རང་གིས་ད་ལྟ་གཞི་ནས་དྲན་ཡ་ག་རེ། ཁྱེད་རང་སྤུ་གུ་གཉིས་སྐྱེས་ཚར་བ་རེད་པ། ད་སྤུ་གུ་ལོ་ག་ཚོད་རེད། སྤུ་གུ་ད་ལོ་6་པ་བས་གཅིག་6་པ་དང་གཅིག་ད་ལོ་1་ལོ་2་པས། ལོ་བྱས་ཙང་། སྤུ་གུ་སྐྱེས་རྗེས་ལོ་6་7་ཕྱིན་རྗེས་ཨ་ནི་ཁྱེད་རང་གིས་ད་ལྟ་གཞི་ནས་ནང་ལ་ཨ་མ་མ་གཏོགས་མེད་པ་དྲན་བྱུང་ངས་ད། བྱས་ཙང་ཡག་ཤོས་བྱུང་ན་ཏིག་ཙམ་འགན་འཁྲིའི་བསམ་བློ་ཡོད་པ་ནང་མཁྱེན་སོང་ངས། མཁྱེན་སོང་ངས་ཨ་ཅག་ལགས། ཁྱེད་རང་གིས་དུས་རྒྱུན་ཨ་མ་ལགས་ཀྱིས་ཅིག་བཤད་པ་དང་ཁྱེད་རང་ལས་འདི་ལ་ཕར་ཅིག་ལུང་བསྟན་ཡ་དེ་ཡང་མ་ཡིན་པ། ང་ཚོ་ཚང་མ་ཀླད་པ་ཡོད་རེད་པ། ཏིག་ཙམ་ཅིག་མིའི་ནང་ལ་མནའ་མ་བསྡད་དུས་ཙམ་པ་ག་འདྲས་བྱེད་དགོས་འདུག་ག་འདྲས་བྱས་ན་ཨ་མ་འདིས་ཅིག་ཏིག་ཙམ་ཅིག་འདི་དང་མཐུན་པ་ཡོང་གི་འདུག་འདི་ག་ནས་ཁྱེད་རང་གིས་ཅིག་བསྟུན་མཁས་ཅིག་གནང་བསྡད་ན་ད་ཁྱེད་རང་ལ་ཨ་མ་ལགས་འདིས་ཅིག་ཞེ་པོ་ཅིག་གི་དཔེ་སྐད་ཅིག་རྨོ་ངན་བཟོ་འདྲ་བརྒྱབ། ཡང་ན་ཅིག་ཁྱེད་རང་ལ་ཅིག་ག་རེ་ཟེར་རེད་ཅིག་མགོ་ནས་མར་ཕུད་ཤི་ཡ་བཟོ་འདྲ་དེ་འདྲས་ནི་ཁྱེད་མི་འདུག་ད་ཁ་ནས་པ་ཅི་པ་ཅི་ལབ་བསྡད་དགོས་རེད། ད་དེ་ནི་རྒན་གོག་མང་པོ་ཅིག་ལ་ཡོད་རེད་ད་དེ། ངས་དུས་རྒྱུན་བཤད་བསྡད་པ་ནང་བཞིན་ཁྱིམ་ཚང་ནང་ལ་མནའ་མ་དེ་འདྲས་སླེབས་ཡང་ན་མག་པ་སླེབས་དུས་ཙམ་པ་ཕ་རྒན་དང་མ་རྒན་ལ་ཡང་མང་པོ་ཅིག་ལ་ཡང་ད་ག་རེ་ཟེར་རེད། ཁྱིམ་ཚང་གི་དབང་ཤེད་ཟེར་འདྲ་འདི་ད་ཁོ་ཚོས་ཅིག་འཕྲོག་འགྲོ་མ་ཡོང་ངས་ཡང་ན་ཤོར་འགྲོ་མ་ཡོང་ངས་འདི་འདྲས་ཀྱི་བསམ་བློ་ཡོད་སྲིད་ཀྱི་རེད། ད་ནི་འདི་ཅིག་ཡོད་བསྡད་པ་རེད་ཅིག་མ་གཏོགས་ང་ཚོ་ཚང་མ་ལོ་རྒན་རྒས་སོང་ན་ཚང་མ་འདྲ་པོ་འདྲ་པོ་ཆགས་ཀྱི་རེད། སྤུ་གུ་བསམ་བློ་བཟོ་འདྲ་ཅིག་ད་ཅིག་ག་རེ་ཟེར་རེད། སྣ་ཐུང་ཐུང་ཡང་ན་ཅིག་བྱུང་མ་བྱུང་ནས་ལུང་བསྟན་ཡ་རེད་མི་འདུག་ཟེར་ཡ་ཅིག་འཆར་གཞི་རང་འདི་ཕ་གི་བྱེད་དགོས་འདུག་ཕ་གི་བྱེད་དགོས་འདུག་བཀོད་སྒྲིག་བྱེད་ཡ་དགའ་པོ་ལ་སོགས་པ་ད་འདི་མང་ཆེ་ཅིག་གི་རྒྱུན་རེད། གཙོ་བོ་དེ་ག་རེད། ཁོ་ཚོ་གི་སེམས་གཏིང་ནས་ཁྱེད་རང་ལ་ཡང་དངོས་གནས་ཀྱི་ནག་པོ་དང་ཡང་ན་ཅིག་ད་ཁྱེད་རང་མནའ་མ་ལ་མ་བརྩི་བའི་དེ་འདྲས་ཁྱེད་ད་ལྟ་མཐོང་གི་མི་འདུག་བྱས་ཙང་ཡག་ཤོས་བྱུང་ན་སྤུ་གུ་གཉིས་ལ་ཡང་འགན་འཁུར་ན་འགན་འཁྲིའི་བསམ་བློ་དང་རྒྱུ་དག་ཡོད་པ་བྱས་ཚེ་ཅིག་ཐབས་ཤེས་གཞན་པའི་ཅིག་གི་ཐོག་ནས་ཨ་མ་ལགས་ཁོ་རང་དང་ཅིག་འཆམ་པོ་ཡོང་གི་འདུག་པས་ཅིག་གཟིགས་ན། མཁྱེན་སོང་ང་ཨ་ཅག་ལགས། འདི་ང་ཚོའི་གི་ད་བརྩེ་དུང་ཁྱོན་ཡོངས་ཀྱི་སྒོ་ནས་ཤེས་སོང་ན་ཨ་ནི་ང་ཚོའི་གི་བསམ་འཆར་ཟེར་ནས་འདྲ། ང་ཚོའི་ལྟ་སྟངས་ཟེར་ནས་འོ་དེ་འདྲས་ཕྱིན། ད་ཡིན་ནའི་ལས་མཐའ་མའི་གདམ་ག་དེ་ཁྱེད་རང་ཤར་ལ་འགྲོ་དང་ནུབ་ལ་འགྲོ་དེ་ང་ཚོ་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། མཁྱེན་སོང་ངས་ལགས། ལགས་སོ། ལགས་ཐུགས་རྗེ་ཆེ། ལགས་སོ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།